ལགས་སོ། ཉེ་བ་མའི་བསྟན་བཟའ་ཚང་ཆེ་ཤེས་ཚོགས་པ་ནང་ཀ་བཞུགས་མཁན་སྤུན་ཆ་བག་ཐམས་ཅད་ཀ་རང་ནི་སྐུ་གཟུགས་བཟང་པོ་དང་ནི་བཅར་བཅར་དང་ཞུ་ལེ། ཉེ་བ་མའི་བསྟན་པ་ཀ་ནི་ཆེ་ཤེས་ཀ་རིམ་པ་ཀ་ནང་གི་ནི་ཤི་ནི་བི་ནང་ཕྱི་ཀ་བར་ཀ་ས་ཀུན་ལྷ་ཚོགས་ཧང་དང་ཧང་ཤར་ཅ་མོ། འགྲོ་བ་རིགས་དྲུག་ཀ་ནང་གི་ལམ་ཧང་དང་ཧང་ཤར་ཅ་མོ་ཀ་སྐོར་གི་སྤུན་ཆ་བག་ཀ་ཅི་རོབ་ཙམ་དུར་ཞུན་ཆུ་མང་གི་ལ། ནི་ཨོམ་ཐི་ནོང་ག་ཆེ་ཤེས་ཀ་རིམ་པ་ཞུ། ནི་ཨོམ་བི་ནང་ང་དེ་ལེ་ཀ་སྐབས་ཀ། ནི་ཤི་ནི་བི་ནང་ང་དེ་ལེ་ཀ་སྐབས་ཀ་ལྷ་ཚོགས་ཧང་ཤར་ཅ་མོ། འགྲོ་བ་རིགས་དྲུག་ཀ་ནང་གི་ཧང་ག་ལམ་གི་ཤར་ཨུན་ཅ་མོ། ཨོ་ན་ཀ་སྐབས་ཀ་རིག་པ་སྒྲིམ་ནི་གསོལ་བ་སྨོན་ལམ་བཏབ་ཐང་ཁེ་པོ་ཧང་དེ་བ་བཏབ་པའི་མོ་ཀ་སྐོར་གི་ནི་ཅི་ཨོ་མ་ཞུ་ལེ་ཨན་ཅབ་ཆོ་ཅ་སྤུན་ཆ་བག་གི་ལེགས་པན་སེ་ནང་དུ་མེན་དང་ནི་ནི་རེ་བ་ཨན་ཅ་དང་ཞུ་ལེ། ལགས་སོ། ནི་ཨོམ་བི་ནང་ང་ག་སྐབས་ཀ་འབྱུང་བ་རླུང་རྣམ་པར་དག་པ་ག་སྟོབས་ཀྱིས་ཨ་ནི་ནི་ངམ་བར་ཀ་ནི་འོད་ཟེར་ཧང་ད་བ་དུ་ཤར་ཕ་ལེ་ཡ་དག་ཐན་དེ་ནི་ལ་འོད་ཟེར་ཡེང་ལུ་ཤར་ཕ་ལེ་དག་གི་ཡོ་ལ། ནི་ཨོམ་འོད་ཟེར་ཡེང་ལུ་ཤར་བ་ག་ནང་གི་ནི་ལྷ་ཚོགས་ཤོ་ཧང་ད་ཁན་གི་ཤར་བ་ཡ་དག་ཐན་དེ་ནི་ལ་ནི་བྱང་ཆུབ་ལས་རབ་བརྩེགས་པའི་ཞིང་ཁམས་ཀྱི་གདུང་ད་ནི་སངས་རྒྱས་དོན་གྲུབ་པ་ད་ཁན་ག་ལྷ་ཚོགས་གཙོ་འཁོར་དང་བཅས་པ་ཐམས་ཅད་ཤར་འོ་ཕེ་དང་ནི་གི་ཡོ་ལ་ལ། ནི་ཨོམ་སངས་རྒྱས་དོན་གྲུབ་པ་ད་ཁན་གེ་པོ་གེ་ཤོ། ནི་ཨོམ་སྐུ་མདོག་ཤོ་ཧང་ད་བུ་ཅེ་དག་ཐན་དེ་ནི་ལ་རོ་ཀ་སྐུ་གཟུགས་ཀ་ཚོན་ཁྲ་ཤོ་ལྗང་ཁུ་ཅ་ན་ཨན་གི་ཡོ་ལ། སངས་རྒྱས་དོན་གྲུབ་པ་ག་ཕྱག་ཀ་ཤོ་རྡོ་རྗེ་རྒྱ་གྲམ་ཐུར་བསྣམས་པ་ཅ་དག་གི་ཡོ་ལ། ནི་འོ་ནེ་གི་བཞུགས་པའི་ག་བཞུགས་ཁྲི་ཤོ་ཧང་ག་ཐུང་ང་བཞུགས་པ་ཅེ་དག་ཐན་དེ་ནི་ལ་ནི་བྱ་ཤང་ཤང་གི་བཏེགས་པ་ག་ཁྲི་ཐུང་ང་བཞུགས་པ་ཅ་ཨན་གི་ཡོ་ལ། འོ་མ་ཅི་སྐུ་པར་ཐུར་ཕི་བ་ཅ་མི་གུམ་གུམ་འོ་ན་སྐུ་པར་ག་ལེགས་པན་ཨ་ནི་གཟིགས་ཅོ་ལེ། སངས་རྒྱས་དོན་གྲུབ་པ་ད་གན་ཤོ་འོ་ན་ག་སྐུ་པར་ག་བར་ཀ་བཞུགས་ཁན་ག་སངས་རྒྱས་དོན་གྲུབ་པ་ཞུ་ལེ་ན། རོ་ཀ་སྐུ་མདོག་ལྗང་ཁུ་ཅ་ན། རོ་ཀ་ཕྱག་ཀ་རྡོ་རྗེ་རྒྱ་གྲམ་བསྣམས་པ་ཅ་ན། རོ་ཀ་བཞུགས་ཁྲི་ག་བྱ་ཤང་ཤང་གི་ཨ་ནི་ཕུ་བ་ག་ནི་ཧ་ཡ་ཁྲི་གི་ལ་ན་རོ་ཀ་ན་ཧ་ཅོ་བཞུགས་ཁྲི་ཁེ་པོ་ཡེ་ཤོ། ནི་བྱ་ཤང་ཤང་ད་གན་ཤོ་ཧང་དོ་ཡེག་པའི་ཨ་ནི་ལ་ལུས་པོ་ཤོ་ཁ་ག་ལུས་པོ་ནི་འོ་ནི་ཤ་རང་ཤོ་སོ་ངོ་ག་ཤ་རང་ཨ་ནི་ལ་མེ་འུ་ནུ་བ་ཤོ་བྱ་ཤང་ཤང་ཡེག་པའི་འུ་ནུ་བྱ་ཤང་ཤང་གི་ཨ་ནི་ག་ཕུ་བ་ག་བཞུགས་ཁྲི་ག་ཐུང་ང་བཅོམ་ལྡན་འདས་སངས་རྒྱས་དོན་གྲུབ་པ་ད་གན་བཞུགས་པ་ཅ་ད་གི་ཡོ་ལ་ལ། ནི་ལགས་སོ། ནི་སངས་རྒྱས་དོན་གྲུབ་པ་ག་ཨེ་ག་ལོ་ཀ་ཤོ། ནི་ལྷ་ཚོགས་དུར་བཞུགས་པ་ལ་མེ་འུ་ནུ་ལྷ་ཚོགས་ཤོ་ཧང་གི་ལས་དག་ཐན་དེ་ནི་ལ། ནི་སྒྲིབ་པ་རྣམ་སེལ་དག་པའི་འུ་ནུ་ལྷ་ཚོགས་ག་མཚན་ཤོ། ཨེ་ག་ཤོ། ནི་བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་བཞུགས་པ་ཅ། ནི་ཕྱག་ཀ་ཤོ་ཧང་བསྣམས་པ་ཅ་ད་ནི་ལ་དཔེ་ཆ་པོ་ཏི་ཐུར་བསྣམས་པ་ཅ་ད་གི་ཡོ་ལ། ནི་འུ་ནུ་སྒྲིབ་པ་རྣམ་སེལ་ག་སྐུ་མདོག་ཤོ་ཧང་ད་བུ་ཅ་ད་ནི་ལ་ལྗང་ཁུ་ཅ་ད་གི་ཡོ་ལ། ནི་སངས་རྒྱས་ནི་དོན་གྲུབ་པ་ག་གཡོན་ལོགས་ཀ་ལྷ་ཚོགས་དུར་བཞུགས་པ་ལ་མེ་འུ་ནུ་ལྷ་ཚོགས་ཤོ་ཨི་བི་གི་ལས་དག་ཐན་དེ་ནི་ལ་ལྷ་ཚོགས་ཕྱག་ན་རྡོ་རྗེ་ད་ཁན་གི་ལ་ད་གི་ཡོ་ལ། བྱང་ཆུབ་སེམས་དཔའ་ཕྱག་ན་རྡོ་རྗེ་ད་ཁན་གི་ལ་ད་གི་ཡོ་ལ། ནི་ཕྱག་ཀ་ཤོ་ཧང་བསྣམས་པ་ཅ་ད་ནི་ལ་རྡོ་རྗེ་བསྣམས་པ་ཅ། རོ་ཀ་སྐུ་མདོག་ཀ་ལར་བུ་ལྗང་ཁུ་ཅ་ད་གི་ཡོ་ལ། ནི་སངས་རྒྱས་དོན་གྲུབ་པ་ག་སྐུ་མདུན་ག་ཐུར་ལྷ་མེ་ལྷ་ཚོགས་དུར་འུ་ནུ་ལྷ་ཚོགས་ཤོ་ཨི་བི་གི་ལས་དག་ཐན་དེ་ནི་ལ་འུ་ནུ་ལྷ་ཚོགས་ཤོ་བྱང་ཆུབ་སེམས་མ་དགེ་འདུན་མ་དང་པའི་དགེ་འདུན་མ་དང་ཡེག་པའི་ན་བྱང་ཆུབ་སེམས་དཔའ་དགེ་འདུན་མ་དག་ཁན་གི་གི་ལ་ཡོ། བྱང་ཆུབ་སེམས་དཔའ་དགེ་འདུན་མ་དག་པའི་ཕྱག་ཀ་ཤོ་ཧང་བསྣམས་པ་ཅ་ད་ནི་ལ་དུང་དཀར་ཐུར་བསྣམས་པ་ཅ་ཡོ་ལ། དུང་དཀར་ག་དུང་དཀར་ཐུར་བསྣམས་པ་ཅ་ན། ནི་སྐུ་མདོག་རོག་བུ་ལྗང་ཁུ་ཅ་ད་གི་ཡོ་ལ། ནི་བྱང་ཆུབ་ཨ་ནི་འོ་ནི་གི་སངས་རྒྱས་དོན་གྲུབ་པ་ག་སྐུ་རྒྱབ་ཀ་ཤོ་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་མ་ཉེར་བསྡུས་མ་ད་ཁན་བཞུགས་པ་ཅ་ད་གི་ཡོ་ལ། རོ་ཀ་ཕྱག་ཀ་ཤོ་ཞལ་ཟས་ཐུར་བསྣམས་པ་ཅ་ད་གི་ཡོ་ལ། རོ་ཀ་སྐུ་མདོག་ཀ་ལར་བུ་ལྗང་ཁུ་ཅ་ད་གི་ཡོ་ལ། ཡ་ལགས་སོ། ནི་ཨོམ་ཨེ་བསྟན་པ་ཐམས་ཅད་ཤི་ནི་བི་ནང་ང་དེ་ལི་ག་སྐབས་ཀ་ལྷ་ཚོགས་འུ་དུ་ཁུང་ཁེ་ཤར་བས་ན། ཁུང་ཁེ་པུ་པུ་ཧང་ཏིན་ཤར་ཅེ་ད་ནི་འོད་ཟེར་ལྗང་ཁུ་ཨོ་ཐུར་ཤར་བ་ག་ནང་གི་ཤར་ཨོ་ཕེ་ད་གི་ཡོ་ལ། ནི་ཨོམ་དེ་ཀོ་ཨི་ནིང་ཁི་ནིང་གུམ་གུམ་ཞུ་བ་ད་བུ་འོད་ཟེར་ལྗང་ཁུ་ཁེ་པུ་ཤར་ཨོ་ཕེ་ག་སྐབས་ཀ་མིང་གི་དབང་ཚད་པའི་མར་པ་ཡོང་ཁེ་སི་སེ་ཨ་བ་ནི་ཨེ་བསྟན་པ་ཐམས་ཅད་རང་ཧ་ཡ་ཨོམ་ལ་སེམས་ཀྱི་རང་ཧ་ཡ་ཨོམ་ལ་བཙུན་མའི་མར་པ་ག་འོད་ཟེར་བཀྲག་མདངས་ཆི་ལུ་འུ་ད་བུ་ཤར་ཨོ་ཕེ་ད། ཤར་ཨོ་ཕེ་ད་གི་ཡོ་ལ། འུ་ནུ་ད་བུ་ཤར་བི་ག་སྐབས་ཀ་རང་གི་ཡོང་ཁེ་ནི་ གན་དེ་ལི་ལམ་ནི་ཨ་ལེ་ན་ད་ནི་འུ་འདྲ་བོ་ཡོང་ཁེ་ནི་གན་དེ་ནི་མ་ཨ་ཡེ་ད་ནི་འུ་ནི་འོད་ཟེར་དང་ལྷ་ཚོགས་བག་ཐམས་ཅད་སངས་རྒྱས་སྐུ་དངོས་གི་ལ་ཨ་ནི་སངས་རྒྱས་སྐུ་དངོས་གི་བ་ག་ནེ་བའི་གི་གསོལ་བ་བཏབ་ནི་རིག་པ་སྒྲིམ་ནི་ཧ་གོ་བ་ཨ་ནི་འོད་ཟེར་བག་ཐམས་ཅད་སངས་རྒྱས་ག་འོད་ཟེར་སངས་རྒྱས་བག་འུ་ནུ་ལྷ་ཚོགས་བག་ཐམས་ཅད་སངས་རྒྱས་སྐུ་དངོས་གི་བ་ནི་རང་གི་རང་སྣང་གི་བ་ག་ངོ་འཕྲོད་པའི་ཁེ་ལེ་ད་ནི་ནི་འུ་ནུ་འདྲ་བོ་ངོ་འཕྲོད་ཐན་དེ་ནི་ལ་ནི་བྱང་ཆུབ་ལས་རབ་རྫོགས་པའི་ཞིང་ཁམས་ག་ད་ནི་སངས་རྒྱས་དེ་ལེ་ད་ནི་གསུང་མ་ཅ་ད་ཞུ་ལེ། ལགས་སོ། ནི་ཨོམ་འུ་ནུ་ལྷ་ཚོགས་དང་དེ་ག་འགྲོ་བ་རིགས་དྲུག་ནང་ག་སྐྱེ་ལེ་ག་ལམ་ཧང་ད་ཁན་གི་ཤར་ཨོ་ཕི་ཡ་ཏག་ཐན་དེ་ནི་ལ། ནི་འོ་ནེ་གི་འུ་ནུ་ལྷ་ཚོགས་དང་དེ་ག་འགྲོ་བ་རིགས་དྲུག་ནང་ག་སྐྱེ་ལེ་ག་ལམ་ཁེ་པོ་ཤུ་ཨེ་ཏེན་པ་ལྷ་མ་ཡིན་ག་སྐྱེ་ལེ་ག་ལམ་ཐུར་ཤར་ཨོ་ཕེ་ད་གི་ལ་འུ་ནུ་ལྷ་ཚོགས་ཀམ་དེ་ག་ངམ་ང་དེ་ལ་ཀམ་ནི་འུ་ནུ་ལྷ་ཚོགས་དང་དེ་ག་ནི་འོ་ནེ་ལྷ་མ་ཡིན་ག་སྐྱེ་ལེ་ག་ལམ་ཁེ་ཤར་ཨོ་ཕེ་ད་གི་ལ་འུ་ནུ་ཤར་བ་ཀམ་འོད་ཟེར་ཧང་དོ་ཅེ་ད་ནི་ལ་འོད་ཟེར་ཁེ་པོ་རྩ་ལུ་ཨོ་ཤར་ཨོ་ཕེ་ན་ཨན་གི་ལ་འུ་ནུ་འོད་ཟེར་ཤུ་ཨོ་གེ་ཤར་ཅ་གི་ལེ་ད་ནི་ལ་ཨེ་ཏེན་པ་ག་ཇུ་ག་ཕྲག་དོག་ཅ་མེ། ཨེ་ཏེན་པ་ག་སེམས་ག་ཉོན་མོངས་པ་ཕྲག་དོག་ཅ་མེ། འུ་ནུ་ཉོན་མོངས་པ་ཕྲག་དོག་ག་ཐུང་ངེ་ཨ་ནི་ཤར་ཐ་བ་གི་ལ་ད་གི་ལ་ནི་འུ་ནུ་འོད་ཟེར་ཤུ་ཧང་དོ་ཅ་དང་འོད་རྩ་ལོ་ཨ་བ་ཅ་ཨན་གི་ལ་འུ་ནུ་འོད་ཟེར་ཤུ་ནི་མིང་གི་སྒོ་ནས་བུ་དབང་ཚད་པའི་རེ་བ་ནི་འོ་ནེ་གི་ཧང་ཡ་འོམ་ལ་རང་གི་གོད་པ་ཀམ་ནི་ཏིག་ཏང་ཐུར་གནམ་མེད་ས་མེད་ལེགས་ས་འོ་མཐོང་མེན་གི་གི་ནི་བུ་ནི་འུ་ནུ་ཁེ་པོ་ཧེ་ལེགས་པོ་ལ་ད་ནི་འོ་ན་ག་ལམ་ག་མ་དེ་ན་ཨ་ནི་གལ་སྲིད་ནན་འོ་ན་ག་ཆགས་པ་དང་ཞེན་པ་སྐྱེ་ནི་འོ་ན་ལམ་ག་དང་དང་དེ་ཐན་དེ་ནི་ལ་ནན་ཁེ་པོ་འགྲོ་བ་རིགས་དྲུག་ག་ནང་གི་ལྷ་མ་ཡིན་ག་དང་སྐྱེ་ལེ་ན་ད་ནི་ལྷ་མ་ཡིན་ག་སྐྱེ་དེ་སྐྱེ་ལ་ལྷ་མ་ཡིན་འཐབ་རྩོད་ག་སྡུག་བསྔལ་ཅ་མེ་འུ་ནུ་སྡུག་བསྔལ་བག་ཐམས་ཅད་ནན་ནོང་པེ་ན་ད་ནི་དཀའ་བ་སྤྱད་པའི་ཨོམ་ཆ་ར་ལོང་ནི་འཁོར་བ་རང་སྐྱེ་ལེ་ད་ནི་ད་བི་ན་ང་ག་སངས་རྒྱས་ག་འོད་ཟེར་ཤར་བ་ཀམ་དེ་ག་ལྷ་མ་ཡིན་ག་སྐྱེ་ལེ་ག་འོད་ཟེར་ཐུར་བུ་ཤར་འུ་ན་མེ་འོ་ན་ནིག་ཙི་ཀ་ནང་གི་རིག་པ་སྒྲིབ་ནི་ནི་ཧང་ག་ཏན་ནི་ལམ་ག་ཏན་གསོལ་བ་བཏབ་ནི་དེ་ལས་ཁེ་ལེ་ཡ་དག་པ་ཤོ་སངས་རྒྱས་ག་འོད་ཟེར་ག་ཏན་གསོལ་བ་བཏབ་ནི་སྨོན་ལམ་བཏབ་ནི་རིག་པ་སྒྲིབ་ནི་སངས་རྒྱས་ག་འོད་ཟེར་ཁེ་པོ་གུ་མི་བ་ཨ་ནི་ངོ་འཕྲོད་པ་ཨ་ནི་ནི་སྨོན་ལམ་དང་གསོལ་བ་བཏབ་པའི་ཁེ་ལེ་ད་གི་ལ་ནི་འུ་ནུ་གསོལ་བ་བཏབ་ཐང་ག་ཚིག་ཁེ་པོ་ཅི་དོན་ཕི་བེ་ན་ལ། ཀྱེ་མ་ཕྲག་དོག་དྲག་པོས་འཁོར་བར་འཁྱམས་པའི་ཚེ། བྱ་གྲུབ་ཡེ་ཤེས་གསལ་བའི་འོད་ལམ་ལ། བཅོམ་ལྡན་འདས་སྒྲུབ་པའི་ལམ་སྣ་དྲོངས། ཡུམ་མཆོག་དམ་ཚིག་སྒྲོལ་མའི་སྐྱབས་གནས་བཅོལ། བར་དོ་འཇིགས་པའི་འཕྲང་ལས་བསྒྲལ་དུ་གསོལ། ཡང་དག་རྫོགས་པའི་སངས་རྒྱས་ས་རུ་སྐྱོལ། དང་ནི་ནི་འུ་ནུ་ལྟ་བུ་ཚིག་ཁེ་པོ་གི་སེམས་ཀ་དང་འདྲེས་ནི་སངས་རྒྱས་ཀ་དང་ནི་གསོལ་བ་སྨོན་ལམ་ལེགས་པར་བཏབ་ཅོ་ཨ་ནི། རང་སྣང་གི་བ་ངོ་འཕྲོད་པའི་རེ་ནི་ལ་ཤི་ནི་བི་ན་ང་ག་སྐབས་ཀ་ནི་བྱང་ཆུབ་ལས་རབ་རྫོགས་པའི་ཞིང་ཁམས་ཀ་ད་ནི་བཅོམ་ལྡན་འདས་སྒྲུབ་པ་ཀུན་འདི་ཀ་ད་ནི་ནི་ཨ་ནི་སངས་རྒྱས་པའི་རེ་བས་ད་ནི་གསུང་མ་ཅ་ད་ཞུ་ལེ། ཅི་རྐང་བཙུགས་ནི་རང་ནི་སོ་ངོ་པ་ཐམས་ཅད་ཐིག་ཐང་དུ་ཧ་གོ་ཅན་དང་ནི་ལོག་ནི་ལོག་ནི་བཀྲ་ཤིས་ཕི་ནི་ཞུན་ཕི་ཅ་ད་ཞུ་ལེ། ནི་འོ་ནེ་གི་ངམ་རེ་ངམ་རེ་ག་ལྷ་ཚོགས་པོ་ཅི་ངམ་རེ་ངམ་རེ་ག་ཏིག་ཏར་ཏིག་ཏར་ཨ་ནི་ཞུན་ཕི་ཅ་ན། པིན་ཆ་བ་གི་དོ་སྣང་ལེགས་པོ་གནང་ཤོ་ན་རྩ་དྲེག་ནི་སེད་གནང་ཤོ་ན་སྐུ་པར་བག་ཅི་ཕུལ་ཨེམ་གེ་ཁ་ཐུང་ངེ་ཀུན་ཏི་བ་ཅ་ན་ལེགས་པ་ན་ནི་བྱས་ཤོ་ན་ཅི་དཔེ་ཆ་ནིག་ཙིང་བསམ་ཕང་ག་ཁུངས་གཏུགས་ནི་ཅོད་པ་ག་སྐུ་པར་གི་ལ་ན་ནི་ཨོམ་ཆ་རང་པིན་ཆ་ཚེ་བན་གི་ཐུགས་ཀ་ཏེ་གཞན་ཆོས་དུ་དཔེ་ཆ་ཚིག་ཐུར་ཨོ་ཐུར་ག་བུ་ཀློག་ནི་ཚར་ནིག་ཙི་རེ་བསམ་བསམ་ཕང་འདྲེ་ཤི་ཕི་ན་ཐུགས་བསམ་གཞན་ཆོས་དུ། ཇི་ཨེ་ཧེ་ནིང་གོ་ག་ཆོས་བཤད་པའི་ག་ཕཱས་ག་འགོ་བཙུགས་པ་རང་ཇི་ཞུ་བ་མེད། ཆོས་ཁེ་པོ་བཤད་ཐང་མ་འདྲ་བ་རིགས་བསམ་ཅ་ན་དང་ནི། སོ་ངོ་སྟོང་ནི་ལྟོ་ཁན་དང་སོང་ནི་སྟོང་སྟོང་གོ་སྟོང་པ་ནི་ག་དོན་དག་ཧ་གོ་ཧན་ཆོས་ག་དོན་དག་ཆི་ལུ་ཆི་ལུ་ཧ་གོ་ཧན་བ་ག་སོ་ངོ་བ་ག་ཆོས་ཁེ་པོ་བཤད་ཐང་སོ་སོ་ཅ་འདྲེ་ཤི་ཕི་ཐང་སོ་སོ་ཅ། ནི་ཆོས་ཁེ་པོ་དོན་དག་ཆི་ལུ་ཧ་མ་གོ་ཐན་དེ་ནི་པོ་དོན་དག་ཨོ་ཙམ་དུར་སེ་ནི་ཡི་གེ་བག་ཐམས་ཅད་ལ་ལྷག་པའི་རེ་བ་ཨོ་ཆོན་ཐན་དེ་ནི་ལ་འུ་ནུ་དང་བསྟུན་མ་ག་སོ་ངོ་ག་འདྲེ་ཤི་ཕི་ཐང་དུར་ཅ་ད་ནི། ནི་ཨོམ་དཔེ་ཆ་ལྷག་པའི་བུ་མ་སེ་བ་ཨ་བ་ཆོས་ཤུ་ཅ་ཀ་ཧ་གོ་མ་ནི་དང་བན་ཛི་གུ་རུ་ཚིག་ཙམ་དུར་ཨོ་ཐུར་དྲང་པའི་སེ་ཨོ་སོ་ངོ་དེ་ཆོན་ཐན་དེ་ནི་ལ་ནི་འུ་ནུ་སོ་ངོ་ག་ཆོས་ཁེ་པོ་གི་ཀློག་ནི་ཀློག་ནི་ཨ་ནི་ཚིག་ཐུར་ག་བུ་ཚར་ནིག་ཙི་རེ་བསམ་བསམ་མ་ནི་འདྲེ་ཤི་ཕི་ལེ་ཁེ་ལེ་མ་གཏོགས་ནི་སེམས་ཀ་བཙུགས་མེ་ལ་རུ་ཀི་མར་བ་ནི་སེམས་ཀ་བཙུགས་མེ་མར་དེ་ཀི་ལ་ཅང་སེམས་ཀ་བཙུགས་མེ་རེ་བུ་མ་ལ་ཨ་ནི་བར་དུ་དུ་འདྲེ་ལྷག་པའི་ལ་རུ་ཀི་མ་སེ་ལ་ནི་འོ་ནི་ཨ་དེ་ཀི་ཅི་ཨོ་མ་ཨི་བི་ག་ལུག་སི་ཨ་ནི་ཞུན་ཕི་ཅེ་དག་ཐན་དེ་ནི་ལ། ཨའི་ཏེན་བ་ག་སོ་ངོ་བ་ཡི་གེ་བུ་ལྷག་པའི་མར་བ་ཨོ་བར་དུ་དེ་འདྲའི་ལྷག་པའི་མར་བ་ཨོ་སོ་ངོ་དེ་ཆོན་ཐན་དེ་ཉིད་ལ་ནི་ཏིག་ཏང་དུར་ཕན་ཐོགས་ཆེན་དང་ནི་ཅི་ཚིག་ཐུར་ག་བུ་ཀློག་ནི་ཀློག་ནི་འདྲེ་ཤི་ཕི་ནི་ཞུན་ཕི་ཁན་ཤོ་འོ་ནི་ཞུན་ཕི་ཆ་གི་ལ་ནི་ཚེ་བང་པིན་ཆ་ཚེ་བང་ཐུགས་དང་རིག་པ་ཆོ་ཨོ་པེ་པིན་ཆ་བག་ཚེ་བང་དེ་ཡང་ནི་ལ་རྩ་ཡི་ཆོས་དེ་རུ་ཀི་ཀློག་ཀློག་འདྲེ་ཤི་ཕི་ནི་ནི་སུན་མ་བ་ལ་ཐུགས་བསམ་དེ་གཞན་ཆོས་དུ་ནི་ཚེ་བ་གོབ་གནང་ཤོ་ད་ཞུན་ཆ། ཧ་ཡང་ད་ནི་ལ་ཨེ་ཏེན་པ་སོ་ངོ་པ་ཐམས་ཅད་བློ་དང་བསམ་པ་དང་རིག་པ་ཁེ་པོ་སོ་སོ་ཆོ་ཨ་དེ་གི་ཚེ་བན་གི་སེ་ལེ་རེ་ཅ་ཚེ་བན་གི་སེ་ལེ་རེ་པོ་མན་ཅ་ཅི་སེ་ལེ་མར་ཁན་སོ་ངོ་པ་ཀ་ད་ནི་ཨ་ནི་ཏུ་ནི་ནི་ཨ་ནི་གི་ཏིག་ཏང་ཕན་ཐོགས་ཅན་དང་ནི་འགྲེལ་བཤད་ལོག་ནི་ལོག་ནི་ཞུན་ཕི་ཡང་ཞུ་འོ་ནིན་གི་ལ་ད་ཞུ་ལེ་པིན་ཆ་བ་ཀ་ངམ་རེ་ངམ་རེ་ག་ལྷ་ཚོ་ཧང་ཤར་ཅམ་འོ་ནུ་རེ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 ་ཞུན་ཕི་བེ་ནི་ཅམ་ཅམ་ལ་ཅང་ཏིང་ཀ་ད་དོང་ད་ཨན་ཆོ་ལ་ཞུ་ལེ་ག་གོ་སྐབས་ནོང་པོ་མ་ལ་གོ་མ་ཁྲེ་ཅོ་གི་ནི་བུ་ཅི་འགོ་བཙུགས་པ་ག་ལའི་ཁེ་པོ་གི་མཇུག་བསྡུས་པ་རང་ཨ་ལེ། བར་དུ་དེ་འདྲའི་འགོ་བཙུགས་ཆུ་མ་མེད་ཅི་མཇུག་བསྡུས་པ་རང་ཨ་ལེ་པིན་ཆ་བ་ཐུགས་ཀ་བློ་བདེ་བ་ཨ་ནི་བཞུགས་གནང་ཤོག་ད་ཞུ་ལེ་ན་ལ་ནི་ཅི་ངམ་རེ་ངམ་རེ་ག་ལྷ་ཚོགས་རེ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 ་ཤར་ནས་ཐ་ན་ཨའི་བག་ཐམས་ཅད་49་ག་བར་ཀ་ས་གི་49་གི་ནི་སངས་རྒྱས་པའི་རེ་ནི་ལ་རེ་བ་མར་ནི་ལ་མར་པ་ག་ཨོ་ན་གི་ལམ་ཨོ་ག་ཏན་དེ་ལེ་ཁེ་ལེ་མོ་མ་འོངས་པ་སྐྱེ་བ་དེ་ལན་ཐན་དེ་ནི་ལ་ཨ་མ་ག་ངལ་ཁེ་པོ་ལམ་ཐང་ག་གུ་ཟུག་ནི་བར་ཀ་ས་གི་ཅི་ཞུན་ཕི་བེ་ད་ཞུན་ཆ་ན་ལ་འུ་ནུ་བུ་ཅང་དེ་རྣམ་ཐུག་གི་མང་གི་བ་བར་ཐེ་གྲོལ་ག་དཔེ་ཆ་ག་ཁུངས་གཏུགས་ནི་རང་ཅི་ནས་བ་ག་ཞུན་ཕི་བེ་ད་ཞུན་ཆ་ལ། ནི་ལ་སོ་ནི་ཐི་ནོང་ག་ཆོས་བཤད་ག་ལས་རིམ་ཨུབ་ཏུ་ར་ནི་ཐ་ལེ་ད་ཞུན་ཆ་ན་ལ། ལ་སོ་ནི་ཨོམ་གྲུབ་ཆ་ནང་ག་ལོག་ནི་རང་སྐུ་གཟུགས་བཟང་པོ་ད་ནི་བཅར་ཆ་ནི་ཨོམ་ཆ་ག་སྒེར་ག་ཐུང་ང་ད་ནི་པར་སོ་ན་ག་ནི་དྲི་བ་ཐུར་གནང་མ་ཆོ་ཨོམ་དེ་ནི་འོ་ན་དྲི་བ་ག་ལན་ཅི་ཨ་ད་གྲུབ་ཆ་ནང་ག་ད་ནི་ཞུན་ཐ་ལེ་པིན་ཆ་བ་གི་ཐ་ནང་ག་ད་ནི་སེ་གནང་ཤོ་ད་ཞུན་ཆ། ནི་དྲི་བ་ཞོ་ཧང་ཆོ་བའི་ད་ནི་ལ། ཆེ་མི་ཝུན་ཕི་ནི་ལ་ཕེན་ཆིལ་ཨོ་ཕེ་ད་ནི་ཚེ་བང་གི་ཨོ་ནི་ཡེག་ལ་ད་གི་ཨོ་ལ། ཚེ་བང་གི་ཆེ་མི་ཁེ་པོ་ངེ་རི་ཕི་ནི་ལ་ཕེན་ཆིལ་ཨོ་ཕེ་ད་ནི་ཨོ་ནི་ཡེག་ལ་ནི་ཧང་ཏེ་ཡ་ད་ནི་དྲི་བ་ཐུར་གནང་མ་ཆོ་བ། ནི་ཨོ་ན་ག་ལན་ཅི་ཏིག་ཏང་ཏོར་ཏི་ཙམ་ཐུར་ཅང་ཏེ་གོ་བ་ལན་ཐང་ཙམ་ཐུར་ཅི་ཞུན་ཕི་བེ་སེན་ཅོ་ན་ལ། ཡ་ནི་ཨོམ། སྤྱིར་བཏང་ཅི་ཨེ་ནིང་གུམ་གུམ་པ་ག་ད་མང་པོ་ཐུར་ཞུན་ཆུ་མ་མེད། དགེ་བ་ཕྱི་ལུགས་ཆོ་བ་དང་མ་ཆོ་བ་ཤོ། རྒྱུ་དཔལ་འབྱོར་ལེགས་པོ་དང་མང་པོ་དང་ཉུང་པོ་དང་ལེགས་པོ་དང་མ་ལེགས་པ་དང་ཝུན་དང་ངེ་རི་ཕི་བ་གི་ཁྱད་པར་རྩ་ནི་རང་མ་དེ་ལ་དང་། དགེ་བ་ཕྱི་ལུགས་རི་བ་དང་མ་རི་བ་ཁྱད་པར་ཤོ་ཧང་ག་དང་གཏུག་པའི་ཡ་དག་དང་དེ་ནི་ལ། དགེ་བ་སྒྲུབ་མཁན་སོ་ངོ་ག་སེམས་ག་དང་རག་ལས་པའི་ད་གསུང་མ་བྱ། སེམས་མཁན་པོ་བཟང་པོ་ག་ཐུག་ངེ་དགེ་བ་སྒྲུབ་ཐན་དེ་ནི་ལ་ཆེ་མི་ཝུན་ཕི་ནི་བུ་དགེ་བ་ཕྱི་ལུགས་ཀྱི་ལ་ངེ་རི་ཕི་ནི་བུ་དགེ་བ་ཕྱི་ལུགས་ཀྱི་ལ་བི་ནང་ག་ཕི་ནི་བུ་དགེ་བ་ཕྱི་ལུགས་ཀྱི་ལ། སེམས་པ་བཟང་པོ་ཐུག་ངེ་སྒྲུབ་ཐན་དེ་ནི་ལ་ཉིན་མཚན་མོ་བ་ཧ་ལ་རང་ཕི་ཐན་དེ་ནི་བུ་དགེ་བ་འདྲ་འདྲ་རང་ནོང་པའི་ད་ཞུ་ལེ། སེམས་པ་ངན་པ་ཐུག་ངེ་ཕི་ཐན་ད་ཕི་ཁན་བུ་མན་ཅོ་བའི་གལ་སྲིད་ཕི་ཐན་དེ་ཐན་དེ་ནི་ལ་ཝུན་ཕི་ནི་བུ་དགེ་བ་མོ་ངེ་རི་བུ་དགེ་བ་མོ་བི་ནང་ཕི་ནི་བུ་དགེ་བ་མོ་རི་ལེ་ད་ཞུ་ལེ་ལ། འུ་ནུ་བུ་དཔེ་ཆ་ནང་གང་དུ་གསུངས་མ་བྱས་དང་ནི་ལ། བསམ་པ་དགེ་དང་མི་དགེ་བྱེ་བྲག་ལས། དགེ་སྡིག་གཟུགས་བརྙན་ཆེ་ཆུང་བྱེད་མི་འགྲོ་ཨ་གསུངས་མ་བྱ། བསམ་པ་བཟང་དང་མི་བཟང་ག་ད་ནི་རག་ལས་པའི་མ་གཏོགས་ཝུན་དང་ངེ་རི་དང་དགེ་བ་ག་རྒྱུ་ཕྱི་ལུགས་དང་ཟེ་མུང་དང་ནི་འོ་ནི་གི་ཧ་ཡ་ཨོམ། ཧ་ཡ་ཨོམ་ལ་བི་ནང་དང་ངབ་ཀ་ན་དག་པོ་གི་རྩ་ནི་རང་ཁྱད་པར་མ་དེ་ལ་ད་ཞུ་ལེ། སེམས་པ་བཟང་པོ་ཐུག་ངེ་ཕི་ཐན་དེ་ནི་ལ་ཧ་ལ་གི་ནི་བུ་ཕེ་ཡིན་ཕྱི་ལུགས་ཅ་ད་ནི་ཞུན་ཅ་པིན་ཆ་བ་གི་མཁྱེན་མ་ཐུར་ཨན་ཙེ་གནང་ཤོ་ད་ཞུ་ལེ་ལ།